ད་ད་རེས་རྒན་ལགས་ཁོང་རྣམ་ཚོས་ད་འདི་ལྟར་བྱས་རེ་བ་གཞི་བཞག་བྱས། ད་རེས་སྐབས་སུ་བབས་པ་དེ་ཨ་ནི་གཞང་འབྲུམ་ནད་ཀྱི་བརྟག་དཔྱད་སྐོར་གླེང་བ་འདི་ཞུ་ཡ་ཡིན། ད་ངས་སྨན་རྩིས་ཁང་སླེབས་བྱས་འདྲ་མ་འདྲ་ལས་ཀ་བྱས་པ་རེད། ཐོག་མར་ཁོང་ནད་ཨེམ་ཆི་བྱས། དེ་ནས་ཕྱི་བཅོས་ལ་ཕྱིན། ཕྱི་བཅོས་སྡེ་ཁག་གི་ནང་ལོགས་ལ། འོ་ད་དེ་ཕྱི་བཅོས་སྤྱིའི་ལས་ཀ་དེ་ཚོ་རྨ་རས་རྒྱག་ཡ་ནས་ཨམ་ཅོག་བཙེམ་ཡ་ནས་བཅས་ཆ་ཚང་སྦྱངས་ཨེ་འདྲས་བྱས་བྱས་བསྡད་པ་རེད། དེ་ནས་མྱུར་སྐྱོབ་ཀྱི་ལས་ཀ་དེ་ཚོ་བྱས་ཨེ་འདྲས་བྱས་པ་རེད། དེ་ཉིན་འདི་དེའི་ནང་ལོགས་མྱུར་སྐྱོབ་ཀྱི་སློབ་ཚན་དེ་ཐེངས་མ་མང་པོ་ཅིག་ཁྲིད་ག་ཡོང་བྱས་པ་ཡིན། ཕྱིས་སུ་ཨ་ནི་སྨན་ཁང་གི་བཀོད་སྒྲིག་ལྟར། འོ་གཞང་འབྲུམ་སྡེ་ཁག་ཅིག་བཙུགས་བྱས་བྱས་ལོ་10་ལྷག་ཙམ་ཅིག་གཞང་འབྲུམ་གྱི་ནད་པ་སྨན་བཅོས་ཀྱི་དེའི་ནང་བསྡད་པ་དེ་འདྲ་ཅིག་ཡིན། ཨ་ནི་ད་རེས་འདི་དེ་ཆེད་མངགས་གཞང་འབྲུམ་ནད་ཀྱི་བརྟག་དཔྱད་སྐོར་ཟེར་གླེང་ཡ་འདི་ད་རིག་པའི་གཞུང་ལུགས་ལ་ང་རང་ཚོ་མང་ཆེ་དངོས་གཞིའི་སློབ་མའི་གོ་སང་སློབ་སྦྱོང་བྱས་མྱོང་པ། རབ་འབྱམས་ཞིབ་འཇུག་སློབ་མའི་གོ་སང་སློབ་སྦྱོང་བྱས་མྱོང་པ། ད་དུང་འབུམ་རམས་མང་པོ་ཅིག་འབུམ་རམས་མ་ཕེབས་ཡོད་རེད་པ། ད་དེ་དུས་རིག་པའི་གཞུང་ལུགས་སློབ་སྦྱོང་བྱས་བྱས་འདུག་སེ་ཡོང་དགོས་སང་རིག་པའི་གཞུང་ལུགས་འགའ་དེ་རོབ་ཙམ་ཅིག་མར་སྤྲོད་བྱས་ཕྱིན། གཙོ་བོ་དེ་ང་རང་ཚོ་དེ་རིང་དེ་གཞང་འབྲུམ་གྱི་ནད་པ་དེ་བརྟག་དཔྱད་དེ་ག་འདྲས་བྱེད་དགོས་ཡོད་མེད། བརྟག་དཔྱད་བྱས་ནས་ནད་དེ་ངོས་བཟུང་སོང་ན། ཨ་ནི་གསོ་བཅོས་རེད་དེ་བཅོས་ཐབས་རེད་དེ་ག་རེ་བྱེད་དགོས་ཡོད་མེད། འོ་དེ་ནད་ཐོག་དངོས་ཀྱི་དེའི་སྒང་གི་ཨ་ནི་ད་མྱོང་བྱང་མ་འོ་ཨེ་འདྲས་ཀྱི་སྐོར་ཅིག་མར་ཞུ་ཡ་འདྲ་ཅིག་ཡིན། ད་ལས་འགོ་དེ་འདི་ཅིག་བཅུག་གནང་ཤག་མ་ལུས་ཕྱོགས་དུས་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་བསྡུས་ཉིད། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱེད་ལ་གསོལ་བ་འདེབས། ཅེས་བྱས། ང་ཚོའི་འོ་ད་དེའི་གར་སོགས་པ། གསོ་བ་རིག་པ་སྦྱང་ཡ་འདི་ཁོང་གི་བཀའ་དྲིན་རེད། གཡུ་ཐོག་གི་ད་གང་བྱས་དགོངས་པ་འདི། ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནམ་མཁའ་དང་མཉམ་པའི་ཕན་ཐོགས་ཡག་འདུག་སེ་རེད། བྱས་ཙང་འདིའི་མདུན་དུ་བཏང་བྱས་ཨ་ནི་ཞུ་ཡག་དེ་འདྲ་ཅིག་ཡིན། ད་དེ་རིང་ངས་ཡིན་གཅིག་མིན་གཅིག་ད་ངས་ཅིག་འདྲ་མ་འདྲ་བལྟས་དེ་ར་ཅིག་ཁ་ཤས་ཁ་ཤས་ར་ཅིག་བཤད་པའི་དེའི་ནང་ལོགས་ཡིན་གཅིག་མིན་གཅིག་གཞང་འབྲུམ་འདི་བསྟན་དགོས་ག་རེ་ཡིན་ཟེར་ན། དགོས་པ་ཨེ་འདྲས་ཅིག་འདུག་ད་དེ་ཤ་ཨེམ་ཆིའི་ནང་ལོགས་ལ་དེ་སློབ་སྦྱོང་བྱེད་མཁན། དོ་སྣང་བྱེད་མཁན། ལྷག་པར་དུ་དགའ་ཞེན་བྱེད་མཁན་ནད་ཐོག་ནང་དཀོན་པོ་ཞེ་པོ་རེད་ཤག་ཧ་ཅང་གི་དཀོན་པོ་རེད་ཤག་དེ། དཔེར་ན་ངས་ལྗོངས་སྨན་རྩིས་ཁང་གཞང་འབྲུམ་སྡེ་ཁག་དེ་བཙུགས་བྱས། དེ་ནང་ལས་ཀ་བྱས་པའི་བརྒྱུད་རིམ་ནང་ངའི་འཁྲིས་ལ་ཨ་ནི་མི་དེ་འདྲ་དགོས་ཀྱི་འདུག་ཅེས་བྱས་འདུག་ཞུས་དགོས་དུས། མི་མང་པོ་བཏང་སོང་། ཡིན་ནའི་ཟླ་བ་ཁ་ཤས་ནས་བསྡད་ཀྱི་མི་འདུག་ད་དེ་རྒྱུ་མཚན་དེ་ཁོ་རང་ཚོས་མཁྱེན་གྱི་ཡོད་ཀྱི་རེད་པ། ད་གཞན་པའི་གྱད་མ་རེད། གཙོ་བོ་དེ་ཉི་མ་ཉིན་གང་རྐུབ་དང་འབྲེལ་བ་བྱས་བྱས་དེ་བྱེད་རྒྱུ་རེད་པ། འོ་དེ་རེད། ཨེ་འདི་དགའ་ཞེན་བྱེད་མཁན་ཞེ་དྲག་མི་འདུག་སློབ་སྦྱོང་བྱེད་མཁན། དོ་སྣང་བྱེད་མཁན་དེ་བས་ཉུང་བ། ད་ལྟ་འདི་རྩོམ་ཡིག་ནང་ལོགས་ལ་རྩོམ་ཡིག་མང་པོ་ཅིག་ད་དོ་པ་ཅིག་གཞང་འབྲུམ་སྐོར་བྲིས་ཡོང་གི་དེ་གང་གི་རིག་པའི་གཞུང་ལུགས་གཙོ་བོ་བྱས་པ་རེད། ཅི་མ་ནད་ཐོག་ནང་ལོགས་ལ་འགྲོ་མྱོང་མེད་ངོ་ས་མི་འདུག་པ། སྔོན་མ་ལོ་བཅུ་གྲངས་གོང་ལ་ང་ཚོ་དེ་རིག་གཞུང་ཚོགས་བྱས་དེའི་ནང་གཞང་འབྲུམ་སྐོར་དེ་བཤད་ཡོང་དུས་མི་མང་པོ་སྐད་ཆ་དྲི་དུས། ནད་ཐོག་ལག་ལེན་གནང་ནས་ལོ་20་རྩ་གྲངས་30་སོ་གྲངས་སླེབས་པའི་ཨེམ་ཆི་རྒན་གྲས་མང་པོ་ཞིག་གིས་གཞང་འབྲུམ་རྒྱུས་མེད་ཟེར་འདུག་ཨོ། གཞང་འབྲུམ་མཐོང་མྱོང་མེད་ལ། གཞང་འབྲུམ་བརྟག་དཔྱད་བྱས་མྱོང་མེད་ལ། སྨན་བཅོས་བྱས་མྱོང་མེད། གཞང་འབྲུམ་ཟེར་དེ་ག་འདྲས་ཅིག་ཡོད་མེད་རྒྱུས་མེད་ཟེར་བྱས་འདུག་གསུང་གི་འདུག་བ། ཨེམ་ཆི་མང་པོ་ན་ཡོད་པ་ད་དེ་ཡོད་རེད། ད་དུང་ཨེམ་ཆི་མང་པོ་ཅིག་འཛོམས་བྱས་སྐད་ཆ་བཤད་བྱས་བསྡད་དགོས་སང་གཞང་འབྲུམ་ན་མྱོང་ཡོད་ཟེར། དཔེར་ན་ང་ཚོ་འཕྲོད་བསྟེན་ཐིང་དེ་ནང་ག་རེ་ཅིག་གི་ཀྲོན་ཅ་མཁས་དབང་གི་ཅིག་འདུ་འཛོམས་ཀྱི་ག་རེ་ཅིག་རྣམ་གྲངས་རེ་ཅིག་གྲོས་བསྡུར་བྱས་བྱས་པ་སང་ང་ཚོ་མཁས་དབང་15་རེ་ཅིག་རུག་རུག་བྱས་བྱས་བའི་ཇ་ཁང་ཇ་འཐུང་བར་འགྲོ་དུས་ ཞང་ཁྲོམ་སྐོར་བཤད་དུས་རྒན་ལགས་གཅིག་གིས་ལབ་མ་སོང་མ་གཏོགས་མི་14་ཆ་ཚང་ལ་ཞང་ཁྲོམ་འདུག་ཨེམ་ཆི་དེ་ག་ཟེར་རེད་ད་གཞུག་གུ་སྐད་ཆ་བཤད་ནས། ད་ཁོ་ན་ཚོས་ཆབ་ཚ་པོ་ཞེ་པོ་འདྲ་གསུངས་ཡོང་གི། ག་རེ་ཟ་ཅིག་སྨན་ཁང་ཨེམ་ཆི་དེ་ཞང་ཁྲོམ་ནང་སྡུག་པོ་ཞེ་པོ་མཐོང་དགོས་སང་། སོ་སོའི་ནང་ལ་འོག་ལ་ཤེལ་སྒོ་བཙུགས། ཤེལ་སྒོ་གོག་གོག་གས་ཉུང་གི་མི་འདུག་ཤེལ་སྒོ་རིང་གི་ཚད་ག་ཕྱིན་ཤེལ་སྒོ་རིང་པོ་བཙུགས། ཨ་ནི་གློག་དེ་ད་ལྟ་ཐབ་དེ་གང་ལ་ཧྲའུ་ཧྲུའུ་ད་འདི་གཤག་བཅོས་བྱ་གྲི་དེ་ཚ་པོ་བཟོས་སྐྲག་འདི་གས་གཤག་ཁྲག་ཐོན་སང་ཨ་ར་མ་ཐང་འདི་ཚ་པོ་བཟོས་འདི་གས་མེ་སྲེག་རྒྱུག་འགྲེང་བུ་འཐོར། ཨེ་འདྲས་བྱེད་པའི་སྐོར་འདྲ་ཤེས་ཀྱི་འདུག་བ། ད་ཨེམ་ཆི་ཞིག་ངོས་ནས་ཐབས་སྐྱོ་པོ་ཞེ་པོ་མ་རེད་པས་དེ། སྨན་ཁང་སོ་སོ་སྨན་ཁང་རེད། སྨན་ཁང་ནང་ལོགས་དེ་སྨན་བཅོས་བྱེད་ཡ་ཡོད་རེད། སྨན་ཁང་ནང་ལོགས་དེ་བྱ་དེ་ཡོད་རེད། ད་དེ་ལས་སྡུག་དེ་འདྲས། དཔེར་ན་ང་ཚོའི་སྨན་ཁང་ནང་ད་སྨན་ཁང་གཞན་པའི་ཞུ་གི་མེད། ད་ང་ཚོའི་སྨན་ཁང་རང་ནང་ལོགས་ནད་པ་གཅིག་ཉལ་ཁྲིར་སླེབས་སོང་། འོ་ད་ཞོ་ཟས་སུ་དེ་ཁྲག་གི་དྭངས་ཚད་དེ་གསུམ་ནས་བཞི་ཙམ་གྱི་མ་ཕལ་ཆེར་མི་འདུག་དཀར་རྐྱང་ཆགས་ཐལ་ཤག་ད་དེ་མར་བསྡད་ཡར་ལངས་དུས་ག་ལེ་ལངས་མ་གཏོགས་རིལ་འགྲོ་གི་འདུག་ཀླད་པ་ཁྲག་གི་དྭངས་ཚད་དེ་འདང་གི་ཡོད་མ་རེད། ང་ཚོ་མྱུར་སྐྱོབ་བྱེད་དགོས་སང་ཁྲག་ཤེད་རག་ཤོབ་ཚོ་ཡར་ན་སང་རིལ་འགྲོ་གི་འདུག་ལམ་སང་མར་རིལ་རྐང་པ་ནས་ཡར་བཀྱགས་པ་ཡིན་ཨ་ནི་ཁོ་ལམ་སང་དྲན་པ་གསོས་ཡོང་གི་འདུག་འདི་འདྲ་པོ་བྱེད་ཀྱི་འདུག་ད་དེ་ཁྱེད་རང་ན་ཚ་སྡུག་པོ་ཨེ་འདྲས་མ་ཆགས་བར་དུ་ག་རེ་ཅིག་བསྡད་པ་རེད་པས་ཟེར་སྐད་ཆ་དྲིས་དུས། སྨན་ཁང་བསྟེན་པ་ཡིན་ཟེར་གི། ཁྱེད་རང་ཚོས་སྤྲོ་འཆམ་མང་པོ་བསྟེན་པ་ཡིན་ཟེར། ཟླ་བ་མང་པོ་བསྟེན་པ་ཡིན་ཟེར། སྨན་ཟླ་བ་ཟླ་བ་ཁྱེར། འདམ་གཞུང་ནས་རེད་ཤག་འདི་འདམ་གཞུང་ག་རེ་རེད་ཅེས་ནས། གཞུག་གུ་འདམ་གཞུང་ཡོད་རིགས་ཨེ་འདྲས་བྱེད་དུས་འདམ་གཞུང་འདི་ཨེམ་ཆི་བསྟེན་དུས་གཞི་ནས་རང་ད་ན་ཚ་འདི་ལྗོངས་སྨན་རྩིས་ཁང་ཕྱིན་རྗེས་ལྗོངས་སྨན་རྩིས་ཁང་ཕྱིན་མཁས་དབང་བསྟེན་པ་ཡིན། ལྗོངས་སྨན་རྩིས་ཁང་ཕྱིན་མཁས་དབང་བསྟེན་པ་དེ་ད་དྲག་འགྲོ་སོང་། ཁྱེད་རང་གི་མཁས་དབང་བསྟེན་ཡང་ནོར་བ་རེད། དེ་རྒན་ཉི་མ་ཚེ་རིང་ཟེར་གྱི་ཡོད་རེད། དེ་བསྟེན་དགོས་རེད། ད་ང་སླེབས་དུས་ཁྲག་རྫོགས་འགྲོ་གི་རེད། བཟོ་ཡ་ད་རྒྱས་ཡོད་མ་རེད། ད་ངས་ཐུབ་པ་སྨན་ཁང་ཕར་འབྲེལ་བ་བྱས་ཚུར་འབྲེལ་བ་བྱས་བྱས། གཞུག་གུ་ཁོང་ཚོས་དེ་རྫོང་ཡོན་ཁྲིད། སྙན་ལ་ཁྲག་ག་ཚོད་རེད་ཅིག་པགས་པའི་ཧའོ་ཧྲང་ས་ཅིག་ས་ཅིག་བླུགས། དེ་ནས་གཤག་བཅོས་བྱས་འོག་ཏུ་བཞག་ད་དེ་མི་དེ་སྲོག་སྐྱོབ་ཐུབ་རེད། ད་སྲོག་སྐྱོབ་ཐུབ་སོང་། དེའི་གཞུག་གུ་ཉ་ནད་པ་དེ་རང་ཅག་གཉེན་བསྟེན་ས་བ་ག་འགྲོ་གི་འདུག་འོ་དུ་ཟེར་ཤག་ནད་པས་དེ་ཨེམ་ཆིས་ག་རེ་ལབ། ཨེམ་ཆིས་ནད་པ་དེ་ཤི་གྲབས་བྱེད་ཀྱི་ཡོད་རེད། ཁྲག་ཤོར་བྱས། ཁྲག་གིས་བརླན་ཞིང་སྲོག་འཚོ། ཁྲག་ཟེར་དེ་མི་སྲོག་བརྟན་པ་དེ་ཉིད། འོ། ང་ཚོའི་ནམ་རྒྱུན་གྱི་བཅུད་གཉིས། རླུང་གི་བཅུད་དང་ཟས་ཀྱི་བཅུད་དེ་གཟུགས་པོ་དེ་སྐྱེད་བྱས། ལུས་ཟུངས་བདུན་པོ་འཕེལ་བར་བྱེད་པ། རིམ་བཞིན་འཕེལ་བར་བྱེད་པ། གནས་པར་བྱེད་པ། འཚོ་བར་བྱེད་པ་དེ་ཁྲག་ལ་བརྟེན་བྱས་དེ་ཁྲག་འཛོམས་ན་ཤི་འགྲོ་གི་ཡོད་རེད། འོ་འདུག་སེ་རེད། ཨེམ་ཆི་ནང་ཨེ་འདྲས་བྱེད་ཉེན་འདུག་ད་སྔོན་མ་ངས་ང་ཚོའི་དེ་ག་རེ་ཟ། རིག་གཞུང་རྒྱལ་ཡོངས་ག་རེ་དེ་བོད་ལུགས་གསོ་རིག་རིག་གཞུང་དེ་སྒང་ལ་ང་འོ་དེ་གཞང་འབྲུམ་སྐོར་ཅིག་ལབ་རོགས་ཟེར། ངས་སྔོན་འགོག་སྐོར་ཅིག་ཞུས་དེ་དུས་ཞུས་པ་ཡིན། ནད་པ་གཅིག་སླེབས་སོང་ཉལ་ཁྲི་ལ། ཨ་ཅག་ཅིག་ཨེམ་ཆི་ལགས་སྔོན་མ་ངའི་བཙོག་པ་བཏང་སའི་ཁ་དེ་ཐོར་པ་གཅིག་ལས་མེད། ད་ད་ལྟ་ཆུང་ཆུང་ཅིག་སྐྱེས་ཤག་འདི་བརྩིས་པའི་ག་ཚོད་འདུག་བསམ་དྲུག་སྐྱེས་ཤག་དེའི་བར་དུ་སྨན་བཅོས་མ་བྱས་ཚེ་ག་རེ་བྱེད་ག་བྱས་ཙང་བསྟེན་པ་ཡིན། ཁྱེད་རང་ཚོ་ཡོད་པ་སུམ་མདོ་ཡོད་པ་མཁས་དབང་ཁོ་རང་ཚོ་བསྟེན། མཁས་དབང་གཉིས་གསུམ་ཅིག་བསྟེན། འོ་འདྲས་བྱས། ད་ད་རང་ཨེ་འདྲས་བྱས་ཤག་བསམ་གཞི་ནས་རང་མར་ཕྱིན་འབོད་ཐོབ་སུ་གཅིག་ཏོ་དེ། རྒན་ཉི་མ་ཚེ་རིང་ལགས་ཟེར་ཅིག་ད་འོ་དེ་བསྟེན་ཟེར་གི། དེ་ང་སླེབས་དུས་སྐད་ཆ་བཤད་སྟངས་ནས་ད་དེ་འཕེལ་རྒྱས་ད་ག་ཚོད་འགྲོ་དགོས་སམ་འདི་གཞང་འབྲུམ་མིན་པ་བསྟན་གྱི་རེད། ང་སྐུ་གདུང་སྤུས་མ་ལྟ་དུས་ཨ་ཅག་རྐུབ་བྱེད་ཉན་མི་འདུག་པས། འདི་གཞང་འབྲུམ་རེད་མི་འདུག་བ། སྤྱན་རས་གཟིགས་ཡོད། ད་ལྟ་ངས་འདི་ན་བསྟན་ཁྱེད་རང་ཚོ་ལ། མི་མང་སྨན་ཁང་བར་བསྟན་རྒྱུ་ཁྱེར་སོང་། དེ་ཡོང་གི་མ་རེད། ང་ཚོ་སྨན་ཁང་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས། བྱས་ཙང་། ནམ་རྒྱུན་ན་ཚ་དེ་དོ་སྣང་དང་དགའ་ཞེན་བྱེད་མཁན་ཉུང་ཉུང་བྱས། དོ་སྣང་བྱེད་མཁན་ཧ་ཅང་གི་ཉུང་ཉུང་རེད། འོ་འདྲས་ཐུག་འདུག་བ། ད་དེ་བྱུང་མ་ང་རང་ཚོ་ནད་ཐོག་སྒང་དགོས་སང་དེ་གཅིག་རེད། འཕྲད་ཡོང་རེད། ད་གཉིས་པ་དེ་ན་ཚ་དེ་ན་མཁན་ཧ་ཅང་གི་མང་པོ་རེད། ད་ང་རང་ཚོ་འདིའི་ད་འདི་ཅིག་ཡིན་མདོག་ཁ་པོ་བྱས་བསྡད་པ་དང་མང་པོ་ཅིག་ལ་ཡོད་རེད། ད་དེ་དངོས་གནས་ཡོད་རེད། ང་ཆ་བཞག་ན་93ལོར་སློབ་གྲྭ་ཐོན་པ་རེད། 92ལོར། 92ལོར་ང་ཚོ་དངོས་སྦྱོང་འགྲོ་དུས། ཨོ་དེ་དེ་ན་བཅུག་ཨོ། གཞང་འབྲུམ་ན་བཅུག་པ། ཨོ་དེ་དུས་ནས་ཡོད་རེད། 92ནས་ང་། བྱས་ཙང་སློབ་གྲྭ་མང་པོ་ཡོད་རེད། དེ་དུས་ང་ཚོ་རོགས་པ་ཁ་ཤས་ལ་ན་ཤག་སློབ་གྲྭ་ནང་ལོགས་ལ། བོད་ཤིག་རེད། ཀྲུང་ལུགས་གསོ་རིག་ནང་ལོགས་ནས་བཤད་མྱོང་གོ་སང་། བུ་10། བུ་10ཡོད་ན་དགུ་ལ་ཡོད། བུ་མོ་10ཡོད་ན་བཅུ་ཆ་ལ་ཡོད། འོ་དུ་བཤད་ཡོད། བུ་མོ་ཡིན་པའི་ཤོག་གུ་གང་ག་ཡོད་ཟེར་བཤད་བཞག་རེད། ད་ང་ཚོས་ཉི་མ་ང་པེ་ཅིན་གོང་ཨ་མེན་འོ་དེ་རྐང་གྲངས་ས་དེ་ཁ་ཟེར་དེ་ལོ་གཅིག་སློབ་སྦྱོང་བཏང་རེད། ད་སློབ་ཚན་ཁྲིད་དགོས་སམ་ཁྱེད་རང་ཚོ་དང་ཨེ་འདྲས་ཡོད་ནི་སྤུ་གུ་སྐྱེ་འགྲོ་ལོ། གཞང་འབྲུམ་ཡོད་རེད་པས། ཡོད་རེད་ས། རྒན་ལགས་ཀྱི་ལྷན་སྐྱེས་ཀྱི་གཞང་འབྲུམ་ཡོད་རེད་ས། བུ་མོ་སྐྱེ་འགྲོ་དེ་ཚོ་མི་ཡོད་མ་རེད་ས། དེ་བྱས་སོང་ཡོད་རེད་ས། དེ་ལས་ལ་གཞང་འབྲུམ་ལས་བབས་པ་སོགས་རྐུབ་མེ་སྒྱོགས་པར་ཡོད་རེད་ས། སློབ་ཚན་དེ་དེ་རིང་དེ་ཁྲིད་རེད་ཅེས་བྱས་ན་སང་ཉིན་དེ་སྤུ་གུ་རྐུབ་མེ་སྒྱོགས་དེ་ཁྲིད་ཡོང་པའི་གཤག་བཅོས་བྱེད་ག་ཤེས་ལྡན་ཞིང་འུ་རྐང་ཟེར་ག་རེ་དེ་ལྷན་སྐྱེས་ཀྱི་རྐུབ་མེ་སྒྱོགས་དེ་འགག་དེ་སྒྱོགས་འདྲེ་འོ་འདྲ་ཡོང་གི་འདུག་བ། འོ་འདུག་སེ་རེད། འབེལ་པོ་ཞེ་པོ་ཡོད་རེད། བྱས་ཙང་རྒན་ལགས་ཁོ་རང་ཚོས་འགྲེལ་བཤད་སྐྱོན་དེ་བུ་མོ་10ལ་10ཡོད་རེད་ས་དེ་འདུག་སེ་སྐྱོན་གི་འདུག་བུ་མོ་ཆང་ས་བརྒྱབ་ཚར་བའི་གཞུག་གུ་ཆ་ཚང་ལ་ཡོད་རེད། སྤུ་གུ་སྐྱེས་ཚར་བའི་གཞུག་གུ་ཆ་ཚང་ཡོད་རེད། ལྷག་པར་དུ་སྤུ་གུ་སྐྱེས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་སྤུ་གུ་འཁོར་བསྡད་པའི་སྐོར་སང་ད་ལྟ་ང་ཚོའི་རྐང་པའི་རྩ་ནག་འབུར་ཀྱོག་ཆགས་ཡག་གི་ན་ཚ་དེ་གཅིག་མེད་ཆུ་གྲང་ས་གར་ས་དེ་འོ་དེ་མང་པོ་ཅིག་བུ་མོ་དེ་ཚོ་མང་ཡོད་དེ་སྤུ་གུ་འཁོར་བསྡད་དུས། རྩ་ལེམ་བྱས་ཁྲག་མགྱོགས་བྱས་དེ་ཅིག་ཡོད་རེད་པ། འདི་དང་གཅིག་པ་གཅིག་རྐྱང་། སྤུ་གུ་འཁོར་སྡོད་པ་དང་སྤུ་གུ་སྐྱེས་དུས་ཤུགས་ཆེན་པོ་རྒྱབ། ཤུགས་ཆེན་པོ་མ་བྱུང་སྤུ་གུ་དུང་གུ་མ་རེད་པ། འོ་འདུག་སེ་རེད། འོ་དེ་དེ་ཆགས་ཀྱི་ཡོད་ཅེས་ཅེས་འདུག་གསུང་གི་འདུག་བ། བྱས་ཙང་སྤུ་གུ་སྐྱེས་ཚར་བའི་བུ་མོ་ཆ་ཚང་ཡོད་ཅེས་གཏན་འཁེལ་ཅེས་གསུང་གི་ཡོད་རྒན་ལགས་ཁོ་རང་ཚོས། ད་ཚབས་ཆེ་བ་དང་ཚབས་ཆུང་བ་དང་མངོན་གསལ་མེད་པ་དང་། ཨེ་འདྲས་ཀྱི་གནས་ཚུལ་གྱི་ད་དབྱེ་བ་བྱས་བྱས་འདུག་སེ་བསྡད་ཡོད་རེད། ཟས་སྤྱོད་ལ་གཟབ་གཟབ་བྱས་མ་ཅིག་བྱས་ཙང་ཧ་ཅང་གི་མང་པོ་རེད་ན་ཚ། དེང་སང་ཁྱེད་རང་ཚོ་ཕར་ནང་ལོགས་ཕར་ལོག་ཐེ་བྱས་གཡས་གཡོན་གྲོང་མི་ཁྱིམ་མཚེས་ཚོ་མང་པོ་ཅིག་ལ་འདི་བྱེད་ད། སྐད་ཆ་དྲིས་ན་ད། ཨ་ནི་གང་ཚང་གང་ཚང་ཨ་ནི་གསུང་བྱོན་ཡོང་གི་རེད། ང་ཡོད་ཁོ་ཡོད་དུ་བ་འདི་བྱས་བྱས་བྱས། ཞེ་པོ་ཡོད་རེད་འབེལ་པོ། ཉི་མ་ང་ཚོ་འབུལ་སྨན་སློབ་སྦྱོང་བྱེད་སའི་དེ་ན་རྒན་ལགས་ཅིག་ཨོ་དེ་ནས་ཡག་ད་ག་རེ་བྱས་མྱོང་སྐོར་སང་དཔེ་ད་ཡོད་པ་ཚང་མ་ཨ་ནི་རིམ་པ་གསུམ་པོ་དུ་བ་སླེབས་བསྡད་པ་ཤ་སྟག་རེད་ཤག་ཟེར་གི་འདུག་བ། འདི་རེད། ད་དེ་ནས་ཧུའེ་རིགས་དང་རྒྱ་རིགས་དང་མི་རིགས་གཞན་དག་དང་མ་འདྲ་ང་ཚོའི་བོད་རིགས་འདི་ངོ་ཚ་ལྐོག་ཏོར་བྱེད་ག་བྱེད་ངོ་ཚ་ག་བྱེད་བྱེད་ཁྱོན་ནས་གཏིང་གི་མི་འདུག་བ། ལབ་པའི་ནུས་མ་རེད། བྱས་ཙང་འདི་འཇིག་ཨེམ་ཆི་ལགས་དེའི་བདག་རེད། མེད་སའི་བར་དུ་ཨེམ་ཆི་ལགས་ཁོ་རང་ང་ཅི་ཁྲོན་གཞང་འབྲུམ་འདི་སྐྱེས་ཤག་སྡུག་པོ་ཐོན་གི་ཟེར་དེ་ལབ་ནུས་ཀྱི་ཡོད་མ་མིར་དེ་སྨན་བཅོས་བྱས་པ་དེ། ཧ་ཅང་གི་དཔེ་དེ་འདི་རེད། ཉུང་ཉུང་རེད། ད་འུ་ཐུག་སོང་ཡོང་གི་རེད། སྨན་ཁང་སླེབས་དུས་ཨ་ནི་དཀའ་ལས་ཁག་པོ་ཆེ་ཡ་དེའི་རྒྱུད་དུ་བ་སླེབས་བྱས་བསྡད་བསྡད་ཡོད་རེད། བྱས་ཙང་ང་ཚོ་དེ་ནམ་རྒྱུན་གར་སོ་པ་ད་དེ་མང་ཆེ་གི་དེ་ངོ་ཚ་སེམས་ཅན་བྱས་བྱས་ཡོང་གི་མི་འདུག་བ། ད་རྒྱ་ནག་ཏུ་བ་ང་ཚོ་འདི་བྱས་དེ་སང་རྒྱ་རིགས་དེ་ཚོ་ཡིན་ན་འདྲ། གཞན་པའི་མི་རིགས་དེ་ཚོ་ཡིན་ན་སྤྱི་བཏང་སྐྱོན་ཡོད་མ་རེད་དེ། ཁོ་གཅིག་སེ་ཆ་སྐུ་གདུང་མར་ཕུད་བྱས་ཉི་རི་ངང་འཛག་ལྟ་བཅུག་རེད། ལྟོས་དང་ག་རེ་རེད་དོ་ལྟོ་བ་འདི་བྱས་བྱས་ཡིན་གཅིག་མིན་གཅིག་ལྟ་བཅུག་རེད། ཨོ་འདྲས་བྱས་ལྟ་བཅུག་འདུག་བ། ང་ཚོ་དེ་མིས་ལྟ་བ་སང་ཨེམ་ཆི་བུ་རེད་ཟེར་ལོག་འགྲོ་གི་རེད། ཨོ་འདུག་སེ་རེད། དགོང་དྲོ་སླེབས་ནས་ལོག་འགྲོ་གི་འདུག་བ། འདི་ང་ཚོས་དྲིལ་བསྒྲགས་བྱས་པ། བྱས་ཙང་། ངས་ 2014 རེ་གཅིག་ལོ་དེ་ད་འདི་དེ་རྒན་ཚེ་དངོས་གྲུབ་ལགས་ཞུས་པ། འོ་ད་ཐིམ་རིམ་པའི་དབུ་ཁྲིད་རེད། བདེ་ཐང་གི་སློབ་ཁྲིད་བྱེད་དགོས་རེད། བྱས་ང་འགྲོ་རོགས་ཟེར་གི། ངས་ང་ཚོ་ནམ་རྒྱུན་ཟས་སྤྱོད་སྐོར་དེ་ཚོ་ཕ་མ་ནས་མིང་གཞི་བཞག་བྱས་གཅིག་བྲིས་བྱས་བྱས་འགྲོ་ག་བྱས། བོད་ལས་སུ་མི་དམངས་སྨན་ཁང་ད་ཁོ་རང་ཚོ་སྤྲོ་འཆམ་ཞེ་པོ་འདྲ་སྐད་བཏང་གནང་ཞིག་མཁས་དབང་ཁོ་རང་ཚོས་ཁ་ཤས་ཀྱིས་གཅིན་སྙི་ཟ་ཁུ་ཁྲིད། ཁ་ཤས་ཀྱིས་ཁྲག་མཐོ་པོ་དེ་ཁྲག་རླུང་དེ་ཁྲིད་བྱས་དཔེ་མ་སྲིད་ཡག་པོ་ཁྲིད་སོང་། ང་རང་སློབ་སྦྱོང་བྱས་ཞེ་པོ་བྱུང་། ཡག་པོ་ཞེ་པོ་ཁྲིད་བྱས་འདུག་ཡིན་ནའི་ཁོ་རང་ཚོ་ཨེམ་ཆིའི་བཀའ་སློབ་དེ་གསུངས། སློབ་གྲྭ་སློབ་ཚན་ཁྲིད་གནང་གི་ཁྲིད་མྱོང་དགོས་ཙང་། འོག་གི་དབུ་ཁྲིད་གང་གི་ཐ་མག་འཐེན་གཉིད་ཁུག་ཕྱི་ལོགས་པ་ལ་བཀའ་མོལ་གསུང་བྱས་ཞུ་དགོས། ད་མ་རེད་བསམ་རྒྱུ། ང་སླེབས་དགོས་ས་ངས་དེ་ན་འོག་དེ་གཞང་འབྲུམ་སྐོར་དེ་ཁྲིད། ཁོ་རང་ཚོ་ཆབ་དགོས་དང་མ་རག་པར་བྱས། ཁྱེད་རང་ཚོ་ནམ་རྒྱུན་མྱི་སྙིང་དང་མྱི་གློ་བ། མྱི་མིག་མྱི་ཁྲག་ཤེད་བྱས་མ་གཏོགས་མྱི་རྐུབ་ཟེར་མཁན་སུ་གཅིག་ཡོད་མ་རེད་པ། དེ་རིང་ང་རྐུབ་ཀྱི་བདེ་ཐང་ཁྲིད་ཀྱི་ཡིན་ད་ཟེར་བྱས། འདི་ནས་འདི་ཁྲིད་དགོས་ཙང་གཞུག་གུ་དེའི་ནང་མི་མང་པོ་ཅིག་འདུག་པ། ལོ་ཆེན་པོ་ས་མང་ཆེ་ལ་འདུག་དེ། སློབ་ཚན་དེ་ཁྲིད་ཚར་ཞུགས་ཚར་ནས་ང་ནད་པའི་སྐོར་མར་ཞེ་དྲག་ཕྱིན་སོང་། དཔོན་པོ་ཡོང་མཁན། ངས་ཞེད་སྣང་ད་དྲག་དྲག་བྱས་དེ་སོང་། ཞེད་སྣང་མ་རེད་ད། དེ་ང་ཚོའི་ནང་དགྲ་ལྟར་སྲོག་འཕྲོག་གཞང་འབྲུམ་གསོ་བ་ལ་ཟེར་ཏེ། ང་ཚོའི་མན་ངག་གི་ལེའུ་92རེད་ག་རེ་དང་། དགྲ་ལྟར་སྲོག་འཕྲོག་གཞང་འབྲུམ་དགྲ་ལྟར་སྲོག་འཕྲོག་ཟེར་ཏེ་ལེའུ་དེ་མ་གཏོགས་ཡོད་མ་རེད་ད། མན་ངག་གི་ལེའུ་ད་ག་ཚོད་ནང་ལོགས་ནས་ཆ་ཚང་ཤོས། རྒྱུ་རྐྱེན་རྟགས་དབྱེ་བ་རྟགས་བཅོས་ཐབས་སྔོན་འགོག་ཨ་ནི་རྦད་དེ་སྨན་གྱི་ཟས་ཀྱི་སྤྱོད་པ་སྨན་གྱི་སྤྱོད་པ་ཨ་ནི་དཔྱད་ཀྱི་སྤྱོད་པ་ཡོད། ད་གང་ག་ཆ་ཚང་ཅིག་འཛོམས་གཞང་འབྲུམ་ལེའུ་འདི་ནང་ཡོད་རེད། ཆ་ཚང་ཡོད་རེད་དེ། འོ་འདྲ་རེད། ད་ང་ཚོའི་ཨེམ་ཆི་ང་ནག་ཚོགས་དེ་ཚོ་དགའ་པོ་མ་བྱན་སུམ་ཏིག་རང་ལུགས་ཀྱི་ལྟ་སྤྱོད་ཉམས་རྒུད་འགྲོ་གི་ཟེར་བ་ད་དེ་འགྲོ་བདེན་པོ་རེད་ཤག་ཁོ་ལག་པ་སྐྱོ། ཁོ་སྨན་བཅོས་བྱེད་མཁན་མེད་དགོས་སང་ཨ་ནི་ཉམས་རྒུད་འགྲོ་གི་ཡོད་རེད། ཁོ་ཞིབ་འཇུག་བྱེད་མཁན་མེད་སང་ཁོ་ཉམས་རྒུད་འགྲོ་གི་རེད། ད་དཔེ་ཆ་གཞན་པའི་དེ་ཚོ་སྙིང་པོ་བསྡུས་པ་ལ་སོགས་དེ་ཚོ་ཁྱེད་རང་ཚོ་གཟིགས་གནང་དང་ཞིབ་ཅིག་ཕུན་སུམ་ཚོགས་པ་སྒྲ་སྐྱེས་པ་སྨན་གྱི་སྤྱོད་སྟངས་དེ་ཚོ་ད་ག་རེ་ག་རེ་བྱེད་དགོས་མེད་ཆ་ཚང་དེ་ནང་ཞིབ་ཅིང་ཕྲ་བ་ཡོད་རེད། ད་དེ་རིང་ཁྱེད་རང་ཚོ་ལབ་བྱས་ཁྱེད་རང་ཚོ་རྗེས་འཇུག་རྣམས་ཀྱིས་འོ་ད་དེ་གཞང་འབྲུམ་དེ་ལ་ད་ལྟ་ངས་ཁ་ཐུག་གཞང་འབྲུམ་ཞུས་བཞག་མ་གཏོགས་རྐང་གྲངས་སང་རྐུབ་ཀྱི་ན་ཚ་ཁོངས་མང་པོ་ཅིག་ཡོད་རེད་ད། ཚན་པར་རྡོལ་བ་དང་གཞང་ལུག་པ་དང་གཞང་རྒས་པ་དང་གཞང་འཁོར་རྣག་ཚད་དང་། ད་རྐང་གྲོང་ནང་དུ་ཟེར་འོ་རྣག་གཅིག་རྒྱབ་ཙང་དཔེ་མི་སྲིད་ཀྱི་ན་ཟུག་བཏང་གི་རེད། ཚ་བ་རྒྱག་གི་རེད། སྔོན་མ་དང་པོ་དེ་མིན་ཧན་ཅུས་དང་མཁའ་འགྲུལ་ཅུས་ཁ་སྤྲོད་ལོ་ཟེར་དེ་དང་འགོ་བཙོང་མཁན་ཅིག་ཡོད་རེད། དེའི་ནང་དུ་དེ་བུ་མོ་རྫིག་པོ་ཅིག་ཡོད་རེད། རིང་པོ་ཅིག་མིའི་ནམ་རྒྱུན་དེ་ནས་མར་ཕྱིན་ལྟ་ག་ཕྱིན་འོ་དེ་བལྟས་དེ་འདྲ་ཅིག་རེད། འོ་འདྲ་ཅིག་དེ་ཉིན་གཅིག་སླེབས་སོང་ནས་སྨན་ཁང་ལ། སྨན་ཁང་སླེབས་བྱས་རྐུབ་ན་གི་ཡིན། ང་ལྟ་ག་བཅུག་སང་འོ་ད་བུ་རེད་ལྟ་གི་མེད་ས། དངོས་གནས་ཡིན་ད་དེ་དངོས་གནས་རེད། ཨེམ་ཆི་ལགས་ཚོས་འོ་ད་བུ་རེད་ང་ལྟ་གི་མེད་ས། འོག་མར་ཕྱིན་ཁབ་བེད་སྤྱོད་སྨན་བཏང་དེ། ཉིན་མོ་གསུམ་དེ་ཨེ་ནས་ཨར་མ་བསྟན་པ་ཉིད་ཁྲིད་མྱོང་། ཉིད་སྡེ་ཁག་ནང་ལོགས་ཡར་འཛུལ་ནས་སྐུ་གདུང་སྤུས་ཟེར་མ་གོ་རེད་ཤག་དེ་ནས་ད་སྤུས་ཚར་སོང་། ཁོ་ཡར་འཛུལ་མི་འཛུལ་ནས། སྡུག་པོ་ཨེ་འདྲས་ཅིག་མཐོང་གི་ཡོད་ད། དགོང་མོ་གཉིད་སོང་གཉིད་མ་བྱུང་། ད་ཨེ་ནས་དེ་རིང་ཨེམ་ཆི་ལགས་ཀྱི་སྐུ་ཅིག་དེ་གཤག་བཅོས་མ་གོ་ག་རེ་བྱས་ན་འདི་གནང་རོགས་བྱས་བྱས་བྱས་ཨེ་འདྲས་གསུང་གི། འོ་ད་ན་ཚ་རིགས་མང་པོ་ཡོད་རེད་དེ་ནང་ལོགས། ད་དེ་རྣག་དེ་མར་བཏོན་ད་ག་ཨ་ཤིའི་སྤུ་གུ་ཁོ་ཁྱོ་ཅིག་འདུག་དེ་ད་བོད་དུ་དགོང་མོ་ཁ་ཤས་དེ་མེད། དེ་སྨན་ཆུ་དུ་ཚོ་མང་པོ་བླུགས་ཨེ་འདྲས་བྱས་ནས་ཁྱོན་ནས་བོད་དེ་མ་བྱས་བྱས། དགོང་དག་ཅིག་ཉིན་ཁྲིད་སྤུ་གུ་ཟླ་བ་8་ཙམ་རེད། འདི་ངས་ཕྱེད་ཀའི་ཡིན་ལུགས་ཧྲུག་ཟེར་མར་རྣག་བཏོན་ཡག་དེ་གཤག་བཅོས་དེ་བྱས་བྱས་རྣག་དེ་གོ་ཅིག་བཀྲུས་མ་རེད་ཅིག་རྒྱབ། ཤོག་ཨ་ལོ། དགོང་དག་ཆུ་ཚོད་3་པའི་ཁ་ཐུག་ཐུག་པ་ཅིག་ནས་སླེབས་སོང་འདུག་བྱས། ད་སང་ཉིན་ཞོགས་པའི་ཚུར་མ་རེད་བྱེད་ག་ཤོག་ཨ་ཟེར། དགོང་དག་ཕར་ལོག་བྱས་ཆུ་ཚོད་5་པ་ནང་སླེབས་བྱས་ལྔ་པ་གཉིད་ཉལ་ནས་སང་ཉིན་ཞོགས་པ་དེ་སྐད་བཏང་ནས་གཉིད་སད་མི་འདུག་ས། ཉིན་མོ་ཁ་ཤས་སྡུག་པོ་མཐོང་བྱས་གཉིད་མ་ཁུག་ཟེར་བསྡད་དགོས་ས། སང་ཉིན་ཞོགས་པའི་སྒོ་ཡར་འཛུལ་ཙང་པུས་མོ་བཙུགས་ཕྱག་འཚལ་སོང་ང་། སྲོག་སྐྱོབ་བཞག་པ། དཔེ་ཆ་བཞག་ན། ང་ཕྱི་བཅོས་ཨེམ་ཆི་བྱས་བྱས་བྱས་ཕྱི་བཅོས་ཨེམ་ཆི་བྱས་ངས་ཤི་གི་ལ་ནས་སྐྱོབ་བཞག་པ། མི་མང་པོ་ཡོད་བཅུ་གྲངས་ཀྱི་ཚད་མ་སོང་། དཔེར་ན་ང་ཚོའི་ལུང་པ་ཁོ་ར་ལོ་གསར་གྱི་ཚེས་པ་2་ཆུན་ཆ་ལྟ་བུ་བྱས་སྐྱག་རེ་རྒྱོབ་དཔེ་དུ་འབྲོག་པ། འགྲམ་པ་བཀོག་བཞག་བཞག་དཔེ་དུ། གཡག་ལ་སྐད་ཆ་ཁྲིད་ཡོང་གི་ཡོད། མི་གཉིས་རེ་གསུམ་རེ་བྱས་གཞོན་པོ་འདི་བྱས། ཐབས་ཤེས་ཁྱོན་ནས་མི་འདུག་ང་། ཁབ་དང་ཨེ་འདྲ་གང་ཡང་མེད། ཨ་ནི་ང་ཚོའི་ནང་ཐོན་དུ་ཆུ་རུད་ཨེམ་ཆི་ཅིག་ཡོད་རེད། འོ་དེ་ཁབ་ཡོད་པའི་ཅིག་གིན། འོ་གཡག་དང་ཕག་པ་དང་འདྲ་ཚ་ཁབ་འདི་ག་འདི་ཁྱེར་ཡོང་གི། ལང་ཡག་མི་འདུག་ཁྲག་དང་རྫོགས་འགྲོ་གི། ཨ་ནི་ཅི་ནི་ཁྱེར་ཤོག་བྱས། ཅི་ནི་དང་ཚྭ་བན། ཐང་ཧྲུའུ་དེ་ཚོ་བཟོས་བྱས། འདི་ཏི་གི་ཏི་གི་ཏི་གི་བྱས། སྐྱུ་མ་ལ་པོ་འདྲ་བལྟས་ཏེ་ད་དེའི་རིགས་དུ་མང་པོ་དེ་ཉ། ཅིག་ག་གར་སོ་བ་ད་ཁ་ཞེ་པོ་བསྐུམ་ཡོང་གི་རེད། ཆུ་དག་གི་ཧབ་གི་དེ་མང་པོ་དེ་དུམ་གི་དེ་ཤི་འགྲོ་གི་རེད། ད་འདི་ཇོ་མ་ནས་ང་རང་ཚོ་ཨེ་འདྲས་འཕྲད་འོ་སང་གི་ལི་གི་ལི་བྱས་བྱས་དེ་དེ་མ་བྱས་ན། འོ་དེ་སེམས་ཅན་ཚེ་ཡང་བྱས་བརྐུས་པ་ནི་ཧྲི་ཧོ་སེ་བོམ་པོ་པགས་སུ་འདུག་ག་བཙན་པོ་འོབ་དུས་སྐོར་རྒྱོ་བྱས་ད་གི་སྲོག་སྐྱོབ་གི་རེད་པ། མི་གཉིས་སྲོག་སྐྱོབ་འོ་འདུག་ད་འདི་དེ་བར་སྟབས་ཆེན་སྐོར་ཆ་བྱས་དེ་དེ་ཤ། འདི་བ་ནས་རྨ་ཤུལ་ཟིན་གྱི་རེད། ད་ཁམས་པ་ཆུན་ཆ་དེ་ནི་རྒྱ་རེ་རྒྱ་ནི་མང་པོ་ཡོད་རེད། དེ་ཚོ་གང་སྲོག་མང་པོ་སྐྱབས་ནུས་ཡོད་ཉེ། ཤི་གི་ལག་ཏུ་བ་ནས་ཁྲག་རྫོགས་བྱས་ཤི་གི་ལག་ཏུ་བ་ནས་སྐྱབས་བྱས་བྱས། ད་ལྟ་ཞབས་འབྲུ་མི་ན་ཚ་དེ་གའི་སྲོག་སྐྱོབ་ཁ་ཤས་ཅིག་ཡོད་དེ་རེད་བྱས། འོ་ད་དེ་ཚོ་ག་ང་ཐོ་ཆེ་མི་སེར་གྱི་ཞུ་ཉོན་མེད་ལ་དུ་བ་བྱེད་ཡོང་མི་ད། ཀུབ། ན་ཚ་དེ་ཞབས་འབྲུམ་དང་དེ་རྐང་འགྲོ་ནུང་འགྲོ་དེའི་ལས་ཀ་དེ་བྱས་བྱས་དེ་དེ་ཡག་པོ་བྱས་བྱས། ང་ཚོ་པད་མ་བཙུགས་ཉེན་དགུ་བཅུ་བྱུང་སོང་བ། གོ་དེ་ཡོང་བདེན་པོ་རེད་ཤག་ད་ཨ་ཤི་གཅིག་ཏུ་ལོ་50་ང་གྲངས་ཅིག་ད་སྐྱེས་ནས་ཕ་མས་དེ་བྱེད་ཡོད་ན་གང་ཤེས་མ་གཏོགས། ཆེ་ང་དུ་བ་སོ་སོའི་སྤུ་གུ་དང་སོ་སོའི་ཁྱོ་ག་དང་ཨེ་འདྲས་བྱེད་མྱོང་མེད། ད་ཨེམ་ཆི་ལགས་ཀྱི་མནའ་མ་དེ་བྱས། ཨ་ནི་སྨན་གྱི་བཀྲུས་ཆུ་གི་བཀྲུས་ཕར་ཕྱིས། ཨ་ནི་དཔེ་དེ་མ་རེད་ཀྱོ་ཞབས་ཕྱི་བྱས་སོང་། ད་ངས་སྡིག་པོ་བསགས་སོང་བྱས་བྱས་བྱས་མོ་རང་ཆ་ཚིག་གི་དེ་མ་དེ་ཟེར་ད་བྱེད་མ་རེད་ཅིང་ཨེམ་ཆི་ལས་ཀ་རེད་བྱས་ནས་འོ་ཐུག་རེད། བྱུང་མ་ཁྱེད་རང་ཚོ་ལ་ལས་ཀ་དེ་དགའ་ཞེན་བྱས་འདུག་ཅི་ད་ཡོད་ཡོད་རེད། དངོས་གནས་ཡོད་རེད། ད་ཡག་པོ་རེད་ཟེར་བ་ད་འོ་དེ་ཕན་ཐོགས་པའི་ལས་ཀ་རེད་ཟེར་ཡོད་རེད། ད་མང་ཚོགས་སྡུག་པོ་མཐོང་བསྡད་པའི་སྒང་དེ། ད་དེ། དེ་ཤ་ཨེམ་ཆི་དེ་འདི་བྱེད་ཀྱི་མི་འདུག་བ། རྐུབ་ན་ཚ་ལྟ་བུ་རེད་བྱས་ཙང་གཡོལ་བྱས་ད་ཕྱིན་བྱས་བྱས། ལོ་30་40་དུ་བ་སླེབས་ནས་ད་རུང་ཧ་གོ་གི་ཡོད་མ་རེད། འོ་དུ་རེད། བྱས་ཙང་ང་ཚོའི་སྨན་བཅོས་བྱས་ཏེ་རྒྱ་ཆེན་པོ་བྱས་སྤུས་དག་པོ་ད་ག་ཚོད་གསུངས་བཞག་སྟེ། ལག་ལེན་བྱེད་མཁན་མེད་ཙང་ཉམས་འགྲོ་གི་ཡོད་རེད། ད་རེས་ང་དེ་གར་ས་ད་འདི་རྒན་ཚེ་དངོས་གྲུབ་ལགས་ཉིད་དེ་ན་ཞེ་པོ་འདྲ་བྲིས་ཤག་ཤག་རྒྱལ་ཡོངས་གར་ས་གཅིག་བྱས་མ་ཚད། ད་དེ་ཁྱི་ལི་སེང་གེ་མིང་བཏགས་བྱས་བཞག་བཞག་ཡོད་རེད་པ། གཉིས་དེ་ནི་བོད་ལ་ལས་ཀ་ང་དེ་བྱེད་མཁན་སོང་ཙང་། ལས་ཀ་དེ་བྱེད་མཁན་སོང་ཙང་ལྟས་པའི་ནང་གི་གཟུགས་བཟང་ས་དེ་མགོ་གཏད་ཙི་ཡ་ཁྱ་ཁྱ་བྱས་ར་བྱས་འོ་དུ་བྱུང་མ་རེད། གསུམ་དེ་ནི་ཇུ་མ་ལས་ཀ་དེ་གང་མུ་མཐུད་ཡག་པོ་ཡོང་བ་ཆེད་དུ་ཁོ་རང་ཚོ་ང་སྐུལ་ལྕག་གནང་རྒྱུ་རེད། འོ་དེ། སྐུལ་ལྕག་གནང་རྗེས་ཡག་པོ་བྱེད་ཤོག་ཨ་ཟེར་ཡོད་རེད། འོ་འདུག་སེ་རེད། ད་བྱས་ཙང་དེ་རིང་སློབ་ཚན་དེ་དུས་དེ་ནས་མ་བརྒྱུད་བསྒྲགས་བྱས་བྱས་མདུན་ནས་དགོས་པ་རྒྱུ་མཚན་དེ་ག་ད་གཙོ་གནད་ཅིག་ཞུས་བྱས་ང་རང་ཚོ་ཁྱེད་རང་ཚོ་དེ་ཞིབ་འཇུག་གནང་ཡག་དང་དོ་སྣང་གནང་ཡག་དང་འོ་ད་སློབ་སྦྱོང་གནང་ཡག་དང་ཇོ་མ་ནད་ཐོག་སླེབས་སོང་ན་ང་ཚོ་སྨན་རྩིས་ཁང་ད་ད་ལྟ་ང་ཞབས་དྲུང་སྡེ་ཁག་ཡར་གསར་དུ་བཙུགས་ཀྱི་ཡིན་བྱས་བྱས་འོ་ད་གསུང་གི་འདུག་འོ་དེ་དོ་པ་ཕེབས་ཐུབ་ན་ཇོ་མ་ལས་ཀ་འདི་ག་ནས་གྲུབ་འབྲས་ཆེན་པོ་ཐོན་གྱི་རེད། ཀྲུང་ལུགས་གསོ་རིག་ནང་ལོགས་གྲུབ་འབྲས་མང་ཤོས་རྐང་གྲངས་ཟེར་དེ་ཐོན་བྱས་བསྡད་ཡོད་རེད། ནམ་རྒྱུན་ང་ཚོའི་རྒྱལ་ཡོངས་ལ་རྐང་གྲངས་དེ་学会དེ་བཅུ་གྲངས་ཅིག་ཡོད་རེད། སློབ་ཚོགས་དེ་ད་ག་ཙམ་ཅིག་ཡོད་རེད། ནམ་རྒྱུན་སློབ་ཚོགས་ཆེད་དུ་ཚོ་རྒྱལ་ཡོངས་ཀྱི་ཀྲུང་ཧྭ་གསོ་རིག་སློབ་ཚོགས། ཤང་ལམ་གྱི་ནད་རིགས་སློབ་ཚོགས་སར་ལོ་ལྟར་དེ་ཚོགས་དགོས་སང་ཚོགས་འདུ་དེའི་ནང་ཕེབས་མཁན་ཞུགས་མཁན་མི་2000་ལྷག་ཙམ་འདྲ་ཡོད་རེད། ང་གཞན་པའི་ཚོགས་པ་མང་པོ་ནང་ཡོད་རེད་ད། ཚོགས་པ་མང་པོ་ནང་ཡོད་རེད་དེ། དེ་ཚོ་ནང་300་ཙམ་སླེབས་སོང་། ཨ་མ་ལ་ད་རེས་མི་ཞེ་པོ་སླེབས་ཤག་བྱས་བྱས་ཨེ་འདྲ་ཟེར་གི་རེད། ད་དེ་ཡིན་དུས་ང་ཚོ་དགོས་པ་རྒྱུ་མཚན་དེའི་ཐད་ལ་ད་དེ་རིང་ངས་ཆེད་མངགས་འདི་བདམས་བྱས་བྱས། ངས་གཅིག་ཁྲིད་ཡག་ཁ་ན་འདི་བདམས་བྱས་ཁྱེད་རང་ཚོ་ཚོ་ཞུས་པ་དེ་འདྲ་ཅིག་ཡིན། ད་ངེས་ཚིག་ད་དེ་གཞུང་ནང་ཡོད་དགོས་སམ་ཁྱེད་རང་ཚོ་ཞེ་པོ་འདྲ་ཞུ་མ་དགོས་བྱས། འདུག་ཟེར་བ། འོ་ད་ནད་དེ་གནས་དང་མཚན་ཉིད་ལ་ལྟོས་ནས་བརྟག་པའི་བཤང་ལམ་འབྱིན་སྡོམ་བྱ་ཡུལ་གྱི་གཞང་གི་ཕྱི་ནང་བར་གསུམ་དུ་ད་འབྲུམ་བུ་སྐྱེས་པའི་བྱུང་ནས་བཤང་བའི་ལམ་བཀག་པར་བྱེད་པའི་ལྷན་སྐྱེས་ཀྱི་རྨ་རིགས་ཤིག་ད་ད་ལྟ་མི་མང་ཆེ་ག་ཚུར་བཏོན་ཡོང་དེ་འོ་ད་དེ་སྙིང་པོ་བསྡུས་པའི་དུས་ནང་གི་དགྲ་དང་སྲོག་ཆགས་རྣམས་ཀྱི་ཚེ་གཞང་འབྲུམ་བྱུང་བས་གསོད་བྱེད་པའི་དེ་ཕྱིར་བཤང་བའི་ལམ་འགགས་པའི་གཞང་འབྲུམ་ཞེས་ནི་བཤད་པ་ཡིན་ཅེས་བྱས། འོ་དུ་གསུངས་ཡོང་བ་རེད། ད་དེ་ནས་གཅིག་ཡོད་རེད། སྲིན་དང་སྦྱར་བྱས་བཤད་བཞག་རྒྱུ་གཅིག་ཕྲ་སྲིན་རྐང་མེད་དམར་ལ་ཟླུམ་པ་ཉིད། སྐད་ཅིག་ཙམ་ལ་མགོ་ལུས་ཐམས་ཅད་འགྱུར། ཁྱད་པར་གཞང་གི་གནས་སུ་བསགས་གྱུར་ནས། འོ་ད་གཞང་རྩ། གཞང་ངོས་ཀྱི་རྩ་རྒྱས་གཉན་འབབ་གཞང་འབྲུམ་ཡིན་ཟེར་གྱི་ཡོད་རེད། ད་ལྟ་ང་ཚོ་སྨན་བཅོས་ནང་ལོགས་ལ་གཙོ་བོ་ད་ལྟ་ཞུ་སྒོ་ངས་བཤད་པའི་འདི་ནང་བཞིན་བྱས་སྨན་བཅོས་འདི་བྱས་ཡོང་གི་ཡོད་རེད། དེ་ཕྱིར་ཁྲག་སྲིན། འོ། དེ་ཕྱིར་ཁྲག་མཁྲིས། ཁྲག་མཁྲིས་སྲིན་གཉན་མཉམ་དུ་བཅོས་པ་ཡིས། ལུས་ཤེད་སྟོན་ཞིང་གཞང་ཁ་བདེ་བར་འགྱུར་ཅེས་གསུངས་བཞག་པ་རེད། འོ་ད་དེ་ན་དེ་ཤ་ལོ་ཆུང་མང་ཆེ་དེ་ཚོ་ཤི་རྒྱག་མྱོང་ཡོད་མ་རེད་མ་གཏོགས་སྔ་མ་ང་ཚོ་ཆུང་ཆུང་སང་ཤི་ཞེ་པོ་རྒྱག་གི་རེད། ལུས་ལ་སྲིན་འབུ་རེད་པ་ཤི། ཨ་ནི་ཤི་དུ་བ་ས་ཁོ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 ་བྱས་མགོ་བོ་སྐྱིད་དུ་བ་སེ་ཀླད་ཤི་པ་ཤུ་དུ་བ་ཟེར་དེ་བྱས་ཨ་སྐུ་གདུང་མ་སྤོས་ཤི་ཁོ་ཚོ་བཏོན་ནས་ཨ་ཡང་སོར་འགྲོ་གི་རེད་པ། བྱས་ཙང་སྨན་བཅོས་དེ་འདི་བྱས་པ་ནས། དེ་ནང་བཞིན་མ་འདི་བྱས་འགྲོ་གི་ཡོད་ཅེས་བྱས་འོ་དུ་བཤད་བཞག་དེ་འདྲ་ཅིག་རེད། བྱས་ཙང་ཁྲག་སྲིན་དེ་ཚོ་ཆ་ཚང་གཞང་གི་འབུ་རྣམས་དུ་གསོག་བྱས་བྱས། ཨ་ནི། སྲིན་ལ་གཉན་དེ་འབབ་ཡ་ཤུགས་ཆེན་པོ་རེད་པ། གཉན་ཁ་རྒྱབ་བྱས་ཨ་ནི་གཞང་འབྲུམ་འབྱུང་གི་ཡོད་ཅེས་འདུག་བྱས་པ་རེད། ད་དེ་ན་གཞང་འབྲུམ་གྱི་རྒྱུ་རྐྱེན་ཞུ། གཞང་འབྲུམ་གྱི་རྒྱུ་རྐྱེན་དེ་རྒྱུད་བཞིའི་ནང་ལོགས་གཞི་མཐུན་བཤད་བཞག་རེད། འོ་ད་ག་རང་རེད། རྒྱུ་རྐྱེན་འཁྲུལ་དྲགས་བཤང་ལམ་སྤྱི་བོའི་ཚེ། བརྟེན་སོགས་བཙོག་འདུག་བཤང་གཅི་ཆེ་འགག་བརྩེགས། ཞོན་ཏེ་ཐུར་སེལ་རླུང་འཁྲུགས་གཞང་འབྲུམ་སྐྱེད། ད་ད་ག་རྒྱུ་རྐྱེན་འོ་ད་ག་འདི་བྱས་བཞག་ན་འགྲིག་གི་རེད།